བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ས་ལྟར་ན་ཟེར་བ་ནི་སྒྲོལ་མ་ཁྲིད་ཡིག་གོ་རྒྱུ་གདམས་རྒྱུ་དེ་གལ་ཆེན་པོ་ཟེར་འདྲ་ཤེས་པ་ཙམ་གྱིས་བྱིན་རླབས་ཅུང་ཟད་ཡོད། བྱིན་རླབས་ཆེན་པོ་ཡོད་མ་ཕན་ཡ་ཡོད། མང་ཆེ་བ་དེ་གདམས་རྒྱུ་དེ་ནང་སྒྲོལ་མའི་ཕན་ཡ་མང་བྱིན་རླབས་མང་པོ་མང་ཉུང་གསུངས་ཟིན་ཡོད་རེད། དེ་ནི་དེ་འདྲ་དེ་གཙོ་བོ་སྒྲོལ་མ་གདམས་རྒྱུ་དང་དེ་ནི་སེམས་ཀྱི་དྲན་རྒྱུ་དེ་ནང་ཕན་ཤེས་ན་དེ་ནི་བྱིན་རླབས་དང་དངོས་གྲུབ་མང་པོ་འབྱུང་གསུངས་རྒྱུ་དེ་ཡང་དེ་ནི་དེ་འདྲ་ཅིག་ལས་བྱུང་བ་ཡིན་གསུངས། རྗེ་བཙུན་སྒྲོལ་མ་ཞུ་རྒྱུ་དེ་སྔོན་རྒན་པོ་སྤྱན་རས་གཟིགས་ཀྱིས་སེམས་ཅན་མང་པོ་གི་དོན་བསྐལ་པ་མང་པོ་མཛད་ནས་སེམས་ཅན་འཁོར་བ་ལས་བསྒྲལ་བ་མཛད། ད་འཁོར་བ་ལས་སེམས་ཅན་ག་ཚད་ཉུང་ཐུབ་ཡོད་ན་བསམ་ནས་གཟིགས་པའི་ཚེ་ན་དེ་སེམས་ཅན་ཉུང་མ་ཐུབ་པ་དེ་ནི་སྔར་དང་འདྲ་འདྲ་འཁོར་བ་གི་སེམས་ཅན་དེ་ནི་ཁོང་དེ་ཡང་སེམས་ཅན་མང་པོ་དམྱལ་བ་སྐྱེ་བ་ཡི་དྭགས་སྐྱེ་བ་དུད་འགྲོ་སྐྱེ་བ་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མྱོང་བ་དེ་སྤྱན་རས་གཟིགས་གཟིགས་མྱོང་འདུག་དེ་ནི་སྤྱན་ཆབ་ཤོར་བ་རེད་གསུངས། སྤྱན་རས་གཟིགས་སྤྱན་ཆབ་ཤོར་ངུ་ཤོར་སྡུག་བསྔལ་ཅན་གྱི་སེམས་ཅན་མང་པོ་མཐོང་། དེ་ནས་རྗེ་བཙུན་སྤྱན་ཆབ་ཤོར་སྤྱན་ཆབ་ས་ལ་བབས་འདུག་དེ་ནས་ས་ནས་མེ་ཏོག་འཁྲུངས། དེ་ཞིག་སྤྱན་ཆབ་ཤོར། མེ་ཏོག་འཁྲུངས་ནས་མེ་ཏོག་གི་ནང་ནས་རྗེ་བཙུན་སྒྲོལ་མ་སྤྲུལ་པའི་སྐུ་བྱོན་ནས་རྒན་པོ་སྤྱན་རས་གཟིགས་ཁྱེད་སེམས་ཅན་གྱི་དོན་སྒྲུབ་པ་ལ་ཐལ་མ་པ་མ་དེ་ནས་ཤོར་མི་དགོས་གསུངས། དེ་ནས་ཁོ་མོས་ཀྱང་རོགས་ཞུས་ཟེར་ནས་རྗེ་བཙུན་སྒྲོལ་མ་སྐུ་དངོས་སུ་བྱོན། སྤྲུལ་པའི་སྐུ་དངོས་བྱོན་ནས་དེ་ནས་སེམས་ཅན་གྱི་དོན་སྤྱན་རས་གཟིགས་དང་མཉམ་དུ་ཞུ། སྤྱན་རས་གཟིགས་ཞེས་ཁས་བླངས། དེ་ནས་རྗེ་བཙུན་སྒྲོལ་མ་དེ་གདན་དུ་ཡང་ན་སྤྱན་རས་གཟིགས་གམ་རང་སྤྱན་རས་གཟིགས་གམ་བསྡད་པ་དེ་སྤྱན་རས་གཟིགས་ཨོ་གི་ན་རྗེ་བཙུན་གམ་ཡང་ན་རང་སྤྱན་རས་གཟིགས་ཕྱག་བཞི་པ་གམ་ཡིན་གསུངས། དེ་ནས་སྤྱན་རས་གཟིགས་ཕྱག་བཞི་པའི་གི་ཕྱག་གཡས་པ་གི་མེ་ཏོག་དེ་རྗེ་བཙུན་སྒྲོལ་མ་དེ་དེ་ནས་འོད་ཟེར་མང་པོ་འཕྲོ་ནས་དེ་འདྲ་བྱས་བཞུགས་ཡོད་གསུངས། དེ་ནས་དེ་དྲན་ནས་འདོན་དགོས་པ་ད་དེ་ཡིན་འདུག་ཁ་སང་སྔོན་མའི་གི་འཕྲོས་ནས་ཞུ་བ་ཡིན། མྱ་ངན་འདས་ཀྱི་སྤྱོད་ཡུལ་ཉི་མ། སྭཱ་ཧཱ་ཨོཾ་ཏདྱ་ཐཱ་ཉི་མ། མྱ་ངན་འདས་ཀྱི་སྤྱོད་ཡུལ་ཉི་མ་གསུངས། རྗེ་བཙུན་སྒྲོལ་མ་དེ་མྱ་ངན་ལས་འདས་པའི་གི་སྤྱོད་ཡུལ་ཉི་མ་གསུངས། དེ་ནས་རྗེ་བཙུན་སྒྲོལ་མ་དེ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་སོགས་རྣམ་རྟོག་ཆགས་སྡང་རོ་ལྔ་འཐབ་རྩོད་འཛིང་འཁྲུག་ལ་སོགས་པ་ཐམས་ཅད་དང་བྲལ་དང་ཞི་དང་ཆགས་སྡང་གཏན་ནས་མེད་པ་དུ་མྱ་ངན་ལས་འདས་པ་གསུངས། མྱ་ངན་ཟེར་ན་སྡུག་བསྔལ། སྡུག་བསྔལ་ཐམས་ཅད་ལས་འདས་ནས་མཐའ་དག་མྱ་ངན་འདས་ཀྱི་སྤྱོད་ཡུལ་ཉི་མ། དེ་ནས་མྱ་ངན་འདས་པའི་གི་སྤྱོད་ཡུལ་ཉི་མ་ཟེར་དེའི་ངང་ལ་བཞུགས་པ་རེད་ཅེས་པའི་དོན། སྡུག་བསྔལ་དང་ཉོན་མོངས་པ་ཐམས་ཅད་ཟད་པའི་གི་སངས་རྒྱས་ཀྱི་ས་ལ་བཞུགས། རྗེ་བཙུན་སྒྲོལ་མ་སངས་རྒྱས་དངོས་རེད། སངས་རྒྱས་དངོས་རེད་དེ་ཡིན་ན་ཡང་བླ་མ་བཞུགས་ཚུལ་དང་ནི་དེ་ནི་སེམས་ཅན་གྱི་དོན་བྱེད། སེམས་ཅན་འགྲོ་དོན་མཛད། སྭཱ་ཧཱ་ཨོཾ་དང་ཡང་དག་ལྡན། སྡིག་པ་ཆེན་པོ་འཇོམས་པ་ཉི་མ། སྭཱ་ཧཱ་ཨོཾ་དང་ཡང་དག་ལྡན་མ་ཞེས། དེ་ནས་རང་ཡང་སྭཱ་ཧཱ་ཨོཾ་ཟེར་ན་རྗེ་བཙུན་སྒྲོལ་མའི་སྐུ་ཟེར། རང་རྗེ་བཙུན་སྒྲོལ་མའི་སྐུ་སྒོམ་འདི་འདོན། རང་ཉིད་ཀྱང་རྗེ་བཙུན་སྒྲོལ་མའི་སྐུ་སྒོམ་ནས་རྗེ་བཙུན་སྒྲོལ་མ་གི་སྐུ་རུ་གནམ་ས་ཀུན་འདུས་པ་ལྟ་བུ་འཛམ་བུ་གླིང་གི་མཐའ་ཐམས་ཅད་ལ་ཡང་རྗེ་བཙུན་སྒྲོལ་མའི་སྐུ་དང་འོད་ཟེར་གྱིས་ཁྱབ་འདུག་པ་ལྟ་བུ་དེ་འདྲའི་ཟེར་སྒོམ། དེ་ནས་སྭཱ་ཧཱ་ཨོཾ་དང་ཡང་དག་ལྡན་མ། སྡིག་པ་ཆེན་པོ་འཇོམས་པ་ཉི་མ་ཟེར། རང་རྗེ་བཙུན་སྒྲོལ་མའི་སྐུ་སྒོམ་ནས་རྗེ་བཙུན་སྒྲོལ་མའི་སྐུ་ལས་འོད་ཟེར་དཀར་པོ་སྔོན་པོ་སེར་པོ་མང་པོ་འཕྲོས། མི་གི་དམྱལ་བ་གི་སེམས་ཅན་ཐམས་ཅད་ལ་འོད་ཟེར་དེ་གིས་ཁྱབ་ནས་དེ་ནས་ཚ་དམྱལ་གི་སེམས་ཅན་ཡོད། ཚ་དམྱལ་གི་སེམས་ཅན་ཟེར་དམྱལ་ཁམས་ཚ་དམྱལ་བརྒྱད་ཟེར། དེ་ནས་དམྱལ་བ་ཐིག་ནག་གཏུམ་ལྗང་ངུ་འབོད་དང་ཚ་བ་དང་ར་ཚ་དམྱལ་བ་མནར་མེད་ཟེར་མཁན་དམྱལ་ཁམས་དེ་ཚ་དམྱལ་ཆེན་པོ་བརྒྱད་ཡོད། དམྱལ་བ་ཐིག་ནག་ཟེར་ས་དེ་ནི་ཤི་བོ་དེ་ནང་གི་ལུས་ལ་ལས་མཁན་ནང་གི་ཐིག་ནག་པོ་8་དང་16་ལ་སོགས་པ་འདེབས་ནས་དེ་ནས་སོག་ལེ་གིས་དྲ་རྒྱུ་སྟ་རེ་བཀག་རྒྱུ་དེ་ནས་གྲི་གིས་བཅད་རྒྱུ་དེ་འདྲ་ཟེར། ཚད་མེད་པའི་སྡུག་བསྔལ་མྱོང་བ་དེ་ཡང་ལོ་ཁྲི་མང་པོ་ལ་མྱོང་། དེ་ནས་དེ་ནི་གཙོ་ཆེ་བ་ཚེ་འདི་ལ་བསད་རེས་བྱས། དེ་ནས་སེམས་ཅན་བསད་པ། དེ་ནས་སྲོག་བཅད་བསྡད་པ། དེ་ནས་ཁོང་ཁྲོ་ཞེ་སྡང་ཅུང་ཟད་ཅུང་ཟད་ཀྱི་དོན་དག་ཐུག་ཏུ་ཡུན་རིང་པོ་ལ་ཞེ་ན་བྱས་སེམས་ཅན་བཅད། དམྱལ་བ་ཐིག་ནག་ཞེས་པ་ཡིན་གསུངས་པ་བཅོམ་ལྡན་འདས་ཀྱིས་མདོ་ལ་གསུངས་པ་རེད། དེ་ནས་དེ་འདི་སྡིག་པ་མི་དགེ་བ་བྱས་པ་དང་ཞེ་ན་བྱས་པ་དེ་ལས་ཕྱི་མ་ཐིག་ནག་ཞེས། དམྱལ་བ་ཐིག་ནག་ཟེར། དེ་ནས་དམྱལ་བ་གདུང་འཇོམས་ཟེར། དེ་འདི་སེམས་ཅན་མང་པོ་བསད་རྒྱུ། དེ་ནས་བསད་རྒྱུ་གཏུབ་རྒྱུ། དེ་ནས་སེམས་ཅན་ལ་སྡུག་བསྡད་པ་དེ་འདྲ་གི་དམྱལ་བ་གདུང་འཇོམས་ཟེར་རྒྱུ་དེ་ལྕགས་ཀྱི་རི་ཕན་ཚུན་རྒྱུག་ནས་དེ་གི་བར་དུ་ལ་ཤི་བོ་དུང་ཕྱུར་མང་པོ་ཞིག་བསད་ནས་དེ་ནས་ནང་ཆ་ཐམས་ཅད་ཁ་སྣ་ནས་ཟག་འདུག་པ་ཟེར། དེ་ནས་དེ་འདྲ་ཡང་ཚ་ན་ཟེར་སུ་ཚད་མེད་པ་མྱོང་འདུག་ལྕགས་ཀྱི་རི་ཐམས་ཅད་ཕེ་བྱས་ནས་ཡང་ཚུར་རྒྱུག་དེའི་བར་ཅུང་ཐམ་ཚད་མེད་པའི་སྡུག་བསྔལ་མྱོང་བ་དེ་དམྱལ་བ་གདུང་འཇོམས་ཟེར། དམྱལ་བ་གདུང་འཇོམས་ཟེར་རྒྱུ་དེ་ཚེ་འདི་རི་དྭགས་བསད་རྒྱུ་འདྲ། གཙོ་བོ་སེམས་ཅན་བསད་རྒྱུ་འདྲ་འདྲ་ནི་སྡིག་པ་མི་དགེ་བ་སྤྱོད་པའི་གི་ལས་ཀྱི་རྣམ་སྨིན། འདི་ནི་དམྱལ་བ་ངུ་འབོད་ཟེར་དུས་ཚེ་འདི་ཆང་རག་མང་པོ་འཐུང་། དེ་ནས་རག་མང་པོ་འཐུང་། སྤང་དང་དུ་བ་མང་དུ་བ་སྣ་རིགས་མང་པོ་ཟེར། དེ་ནས་དེ་འདྲ་གི་སེམས་ཅན་དེ་ཤི་དུས་དམྱལ་བ་ངུ་འབོད་ཟེར། ལྕགས་ཀྱི་ཁང་པ་སྒོ་མེད་དེ་འདྲ་བྱས་ནས་ཕྱི་ནས་ལས་མཁན་ནང་ལ་མེ་འབར་ནས་དེ་ནས་ལྕགས་ཀྱི་ཁང་པ་དེ་དམར་ལིང་རེ་དམར་པོ་གྱུར། ནང་གི་སེམས་ཅན་དེ་ཤ་དང་རུས་པ་དང་དུ་བ་དམར་ཐུར་ཐུར་འགྲོ་བ་ཟེར་འདྲ་ཚད་མེད་པའི་སྡུག་བསྔལ་མྱོང་། དམྱལ་བ་ངུ་འབོད་ངུ་འབོད་ཆེན་པོ་ཟེར་དུས་ལྕགས་ཀྱི་ཁང་པ་ཉིས་རིམ་ནང་སྡོད་ནས་ཚད་མེད་པའི་སྡུག་བསྔལ་མྱོང་། དེ་ནས་ཚ་བ་ཟེར་དུས་སྟག་གཟིག་གི་ས་གཞི་སྨན་པ་འདུག་པའི་སྟག་གཟིག་ས་གཞི་གཙང་མ་ཆེན་པོ་སྨན་པ་འདུག་པ་དེ་འདྲ་ཤེས་པ་མང་པོ་སྐྱེར་མ་བྱས་ནས་དེ་ནས་དེ་ནས་ལེན་མཁན་ལ་གསོ། དེ་ནས་དམྱལ་བ་ཚ་བ་ཟེར་རབ་ཏུ་ཚ་བ་ཟེར་དུས་ཡང་ལྕགས་ཀྱི་ལྕགས་ལེབ་ལེབ་ལེབ་པོ་དེ་འདྲ་བ་མེ་ལ་སེ་སེམས་ཅན་གྱི་ལུས་ལ་སྤྲད་ནས་སྐྱེར་མ་བྱས། དེ་ནས་དེ་དམྱལ་བ་རབ་ཚ་ཟེར་བ་དམྱལ་བ་མནར་མེད་ཟེར་རྒྱུ་དེ་སྡིག་པ་སྡུག་བསྔལ་དེ་ཡི་ཆེ་མེད་རེད། ཚེ་འདི་ཕ་བསད་དགོས་མ་བསད་དགྲ་བཅོམ་པ་བསད་དེ་བཞིན་གཤེགས་པའི་སྐུ་ལ་དེ་ནི་ངན་སེམས་ཀྱི་ཁྲོམ་རྒྱན་གྱི་དགེ་འདུན་དབྱེན་བྱས་དགེ་འདུན་གྱི་སྡེ་དེ་འདྲ་ཕན་ཚུན་དབྱེན་ཁ་བྱས་དཀྲུག་ཤིང་རྒྱག་དགེ་འདུན་ནང་འགྲོ་ན་དགེ་འདུན་ནང་དེ་ནི་དཀྲུག་ཤིང་རྒྱག་དེ་དེ་འདྲ་དེ་ཁྱིམ་འགྲོ་གི་ལས་ཀ་ལྔ་དེ་བྱས་ན་དེ་སྡིག་པ་དེ་བཤགས་ཐུབ་དཀའ་མོ་ཡིན། དམྱལ་བ་མནར་མེད་ཟེར་ས་དེ་བཤད་ན་དམྱལ་བ་མནར་མེད་དེ་བཤད་སོང་ན་ཐར་མདོ་གི་ནང་གསུངས་པ་རེད། སེམས་ཅན་གྱི་ལུས་དང་མེ་གཉིས་པོ་དེ་དབྱེ་ཕྱེ་ཐུབ་མ་རེད་གསུངས་རེད། སེམས་ཅན་གྱི་ལུས་དང་མྱེ་གཉིས་དབྱེ་ཕྱེ་མ་ཐུབ་ན་སེམས་ཅན་ཁྲི་དང་དུང་ཕྱུར་མང་པོ་མྱེ་ཚང་འབུད་ནས་དེ་ནི་ཚད་མེད་པའི་སྡུག་བསྔལ་མྱོང་བ་རེད། དེ་དམྱལ་བ་མནར་མེད་ཟེར་བ་དེ་ཡང་བར་གྱི་བསྐལ་པ་གཅིག་པ་ལོ་དུང་ཕྱུར་མང་པོ་དམྱལ་བ་མནར་མེད་ཟེར་ས་རེད། རྗེ་བཙུན་སྒྲོལ་མའི་འོད་ཟེར་དེ་འཕྲོས་འོང་དུས་ས་འོག་མེ་ལ་དམྱལ་བ་དེ་ས་འོག་གི་ཡུལ་ལ་ཡོད་རེད། འདུག་དཔག་ཚད་80000་ཙམ་ཡོད་གསུངས་པ་ནི་འདི་གསུངས་པ། དེ་ནི་འོད་ཟེར་དཀར་པོ་དེ་ཁྱབ་ནས་འོད་ཟེར་དཀར་པོ་དེ་དམྱལ་བ་མང་པོ་དེ་ནི་ཐིག་ནག་700་མང་པོ་ཚ་བ་རབ་ཚ་མནར་མེད་ཟེར་ས་གི་ལུང་པ་དེ་ས་སྟེང་ཡོད་པའི་གི་སེམས་ཅན་ལས་ཀྱང་དེ་ཡོད་པའི་སེམས་ཅན་མང་ཆེ་བ་རེད། དེ་ནི་དེ་འདྲ་གི་སེམས་ཅན་ཐམས་ཅད་འོད་ཟེར་དཀར་པོ་དེ་གི་ཁྱབ་ནས་སེམས་ཅན་དེ་ཐམས་ཅད་སྡུག་བསྔལ་ལས་ངན་ཐམས་ཅད་སྦྱངས་ནས་དེ་ནི་ཐར་པའི་ཞིང་ཁམས་རྗེ་བཙུན་སྒྲོལ་མའི་ཞིང་ཁམས་གནས་གཡུ་ལོ་བཀོད་པའི་ཞིང་ཁམས་ལ་འདྲེན་ཏེ་བསམ། འདྲེན་པ་ཤོག་བསམ། འོད་ཟེར་དེ་ཕོག་ན་དེ་འདྲའི་གི་ལས་ངན་པའི་སེམས་ཅན་ང་ཚོའི་ཕ་མ་བཟོ་མྱོང་མཁན་དེ་ནི་དེ་འདྲ་གི་སེམས་ཅན་མང་པོ་ཡོད་རེད། དེ་ནི་དེ་འདྲ་དེ་ལ་འོད་ཟེར་དེ་གི་སྡུག་བསྔལ་ཐམས་ཅད་ཞི་བ་རྗེ་བཙུན་སྒྲོལ་མའི་དེ་འདྲ་བྱས་བསམ་རྒྱུ་དེ་སྭཱ་ཧཱ་དབང་དང་ཡང་དག་ལྡན་མ་ཟེར་དུས་རང་རྗེ་བཙུན་སྒྲོལ་མའི་སྐུ་ཡི་ངོ་བོ་བསྒོམ། དེ་ནི་སྡིག་པ་ཆེན་པོ་དམྱལ་བ་ཡི་ཞེས་ཟེར། དམྱལ་བ་ཚ་དམྱལ་བརྒྱད་ལ་ཞེས་ཟེར། ཚ་དམྱལ་བརྒྱད་གང་བཞུགས་པ་དེ་ནི་གྲང་དམྱལ་བརྒྱད་ཡོད་རེད། དེ་འདི་སེམས་ཅན་གྲང་ངར་ལ་དེ་ནི་སྡུག་བསྡད་དགོས་ཟེར་འདྲ་འདྲ། འོད་འཕྲོ་དགོས་ཟེར་འདྲ། སྐུ་གསུང་ཐུགས་རྟེན་གྱི་དེ་ནི་ན་བཟའ་ཞུ་དགོས་ཟེར་འདྲ་ནི་དེ་འདྲ་གྲང་ཡིན་གྱི་སྡུག་བསྔལ་སྤྲད་དགོས། དེ་ནི་སེམས་ཅན་ཚེ་འདི་གང་གི་དུག་ལྟ་བུ་འདྲ་ལས་ཁང་པ་ནང་བསྡད་མ་བཅུག་ནས་སོ་སེམས་ཕྱི་ལ་ཕར་འགྲོ་ཡོད། དེ་ནི་གྲང་ངར་གྱི་སྡུག་བསྔལ་སྤྲད་དགོས། ཐམས་ཅད་དམྱལ་བ་གྲང་དམྱལ་དུ་ཟེར་ཟེར་བ་དེ་ཟེར་ཏེ་ཉི་མ་དང་ཟླ་བ་སྐར་མ་ཅི་གང་ཡང་ཡོད་མ་རེད། མུན་པ་མུན་ནག་རེད། མུན་པ་མུན་ནག་གི་ནང་ཁ་ཤ་བུ་ཡུག་ཁ་ཤ་བུ་ཡུག་འཚུབ་འདུག་པ་དེ་གི་ནང་དུ་ནི་ཤི་བོ་དུང་ཕྱུར་མང་ཐམས་ཅད་ཇེ་རུ་མ་ཟད་ཅུང་ཟད་མ་ཟད་ཡོད་མེད་ཐ་མ་ཉེ་རིང་རྩ་སོ་རྒྱུན་པོ་རྒྱུན་ཅི་གང་ཡང་མེད། དེ་ནི་སྡུག་བསྔལ་ཚད་མེད་པ་མྱོང་། དེ་ནི་རྐང་པ་སོགས་ཐམས་ཅད་དེ་ནི་ཆུ་ཤུར་རྡོལ། དེ་ནི་ཆུ་ཤུར་ཐམས་ཅད་གས། དེ་ནི་ཁྲག་རྣག་ཆུ་སེར་འོང་། དེ་ནི་མཐའ་ལས་ཕར་གངས་ཁུག་དེ་འདྲ་ལ་ལྷུང་། འགུལ་མི་ཐུབ་རེད། དེ་ནི་ཁ་བ་ཆེན་པོ་བབས། དེ་ནི་སྐྱེ་རུ་མ་ཟད་གངས་ཁུག་དེ་ལྷུང་། དེ་ནི་འཁྱགས་རོམ་ཆུ་འཁྱགས་རོམ་དེ་འདྲ་ནང་ལ་མར་ལུས་པོ་ཟུག་ནས་དེ་ནི་ཤི་ཡང་ཤི་མི་ཐུབ། དྲི་མ་བཟང་བ་ཤི་ཐུབ། དེ་ནི་ར་རི་འདུག་ཨ་ཆུ་ཟེར་བ་འདྲ་སྐྱེ་ཧོད་ཟེར་བ་འདྲ་ངུ་འདུག་པ། དེ་ནི་མཐའ་ལ་ངུ་ཡང་མི་ཐུབ་ན་དེ་ནི་སོ་སྒྲ་ཀྲིག་ཀྲིག་ཀྲིག་ཐོ་སྒྲ་འཆར་སོ་བསྡམ་བསྡམ་ཟེར་འདུག་དེ་ནི་མཐའ་ལ་ཁ་ཅི་ཡང་གྲོག་མི་ཐུབ། ལུས་པོ་ཡང་དུམ་བུ་དུམ་བུ་གྲ་གྲོང་ཟེར། དེ་ནི་ཚུར་ལ་རྒྱན་གྲོང་ཟེར་ན་གས་འགྲོ་བ་དེ་འདྲ་གི་གྲང་དམྱལ་གྱི་སྡེ་ཚན་དེ་ལ་ཁུར། གྲང་དམྱལ་གྱི་སྡེ་ཚན་གྱི་སྡིག་པ་བསགས་ཡིན་ད་གྲང་དམྱལ་སྡེ་ཚན་བརྒྱད་ཡོད། བཅོམ་ལྡན་འདས་ཀྱིས་ཐར་པ་ཆེན་པོའི་མདོ་ཐམ་དུ་འདི་ནི་གྲང་དམྱལ་གྱི་སེམས་ཅན་དེ་རྣམས་ཚད་མེད་པའི་སྡུག་བསྔལ་ཆེན་པོ་གྲང་མོ་ཡིན། ད་ལྟ་ཚེ་འདི་ལ་ཅུང་ཟད་ཅུང་ཟད་འཁྱག་ཟེར་ཟེར་ཡིན་མ་རེད། དེའི་སྐབས་སུ་ཆུ་ཚ་ཞིག་གང་ནས་འཐུང་རྒྱུ་ཡོད་མ་རེད། གོས་ལྷན་པོ་ཚ་གྱོན་རྒྱུ་ཡོད། དེ་ནི་ད་ལྟ་འཇིག་རྟེན་མི་ཡུལ་གྲང་ངར་ཁང་ཤུ་མོ་གྲང་མེ་གི་ང་ཚོ་སྐྱིད་མོ་སྐྱིད་མོ་ཡིན་ལེ་དང་བདེ་མོ་ཡིན་ལེ་ཁྱེད་ན་ཤུ་མོ་བདེ་མོ་དེ་མ་ཤེས་ནས་རྒྱུ་འཕོང་གོ་ཟན་འཕོང་གོ་ལྟོགས་མོ་གེ་ཉིན་དེ་ཟེར་ན་དེ་ནི་མེ་སྣང་མོ་སྣང་ཆུང་ཆུང་ཤ་དང་དུས་དེ་ན་ནི་དེ་ནི་མི་ཟེར་འདྲེ་མ་མ་གི་ངན་སོང་ལ་ལྟོས་གོ་དེ་ནི་ཤུ་མོ་གྲང་མེ་གི་ལུས་བསོད་ནམས་ཐོབ་མོ། དེ་ནི་འདྲ་གི་དམྱལ་བ་དེ་ལས་དེ་ནི་ཨ་ཆུ་ཟེར་སྐྱེ་ཧོད་ཟེར་སོ་ཐང་ཐང་པ་ཨོ་པ་ད་གེ་པདྨ་ད་པདྨ་ད་ཆེ་མཁས་པ་ཟེར་གྲང་དམྱལ་སྡེ་ཚན་བརྒྱད་ཡོད། གྲང་དམྱལ་དེ་ང་ཚོ་མི་ཤི་ཡི་གདེང་ཡོད་མ་རེད། ཤི་ལ་ཉེན་ཁ་གྲང་མོ་ཡོད། ཕྱི་མ་དམྱལ་བ་དང་ཡི་དྭགས་ཤི་ཟེར་གྱི་དེ་ཁོ་དཔོན་པོ་ཡིན། དེ་ནི་མཁན་པོ་སྤྲུལ་སྐུ་ཡིན། བླ་མ་གྲྭ་པ་ཡིན། དེ་མགོ་ཡིན། ལས་རྒྱུ་འབྲས་དེ་ཡི་ཅང་ཆུང་གི་ལ་ཤི་བ་རེད། དེ་མ་གཏོགས་ང་མཁན་པོ་ང་རྫི་བོ་ང་གྲྭ་གྲྭ་ཡིན། ང་མྱི་ཤེས་བླ་ཤེས་ཡིན། འགྲོ་ས་ཡོད་མ། དམྱལ་གླིང་རྫོགས་པ་ཆེན་པོ་མཇལ་ན་དེ་ནི་ཚང་མ་ཆ་ཚང་ཤི་ཡོང་། ཐར་པ་ཆེན་པོའི་མདོ་འདོན་ན་ཐར་མདོ་གི་ཚང་མ་ཤི་ཡོང་། དེ་ནི་ཚེ་འདི་ལ་སྡིག་པ་བཀག་རྒྱུ་ཡོད་རེད། སྡིག་པ་དེ་དམྱལ་བ་ཡི་དྭགས་ཤི་ཟེར་སྡིག་པ་བཀག་དམ་དང་དགོངས་ཀྱི་དགོངས་ང་དེ་ནི་གསོལ་འདེབས་སྨོན་ལམ་ཞིག་ཐེངས་ཤོག་ཐེངས་ཚེ་འདི་སྡིག་པ་བཤགས་རྒྱུ་སོགས་དེ་འདྲའི་ཅི་གང་ཡང་མ་བཟོ་ན་སྣང་བྱས་ནས་སྡིག་པ་ནི་ཁ་ནང་ལག་ནང་ཅི་ཐོག་གང་ཐོག་ཟེར་རྒྱུག་དགོས་ན་མི་སྐྱ་ཕོ་མོ་ཡིན་ནས་བླ་མ་གྲྭ་པ་མཁན་པོ་སུ་ཞིག་འདི་ཟེར་གྱི་སུ་དང་སུ་ཡིན་ན་ཕྱི་མ་ངན་སོང་འདི་འདི་ལ་ལས་བཟང་ངན་ཆུང་ཆུང་གི་སྐྱེ་བ་ལེན་ནས་མ་གཏོགས་ལ་དེ་ནི་རྒྱུ་མགོ་ཁུར་འགྲོ་མྱི་མགོ་ཁུར་འགྲོ་དེ་ནི་མིང་ཆེན་པོ་མིང་འཛིན་པོ་ཡོད་ཁུ་ཅི་འདྲ། ཅི་གང་ཡོད་ལ་སོགས་ཐམས་ཅད་ཡོངས་སུ་རྫོགས་པ་དེ་ནི་བུ་གྲོག་མ་གཅིག་ཐོག་མ་སྐྱེས་པ་དེའི་སྐབས་ལས་དབང་ལ་བརྟེན་ནས་སྐྱེས་སོ། དེ་ཡིན་དུས་ད་ལྟ་མི་ཡི་ལུས་དེ་ཐོབ་དུས་སྡིག་པ་བཤགས་ཤེས་རེད། སྒྲིབ་པ་སྦྱོང་ཤེས་རེད། སྐོམ་བྱེད་ཤེས་རེད། ས་ངོ་བལྟ་ཤེས་རེད། གསོལ་འདེབས་སྨོན་ལམ་བཟོ་ཤེས་རེད། དེ་ནས་ལུས་རྟེན་གཞན་དག་ཟོག་སེམས་ཅན་འདྲ། ཉ་རིགས་འབུ་གསུམ་འདྲ། ཁྱི་འདྲ། བྱི་བ་འདྲ། དེ་ནས་ལི་ལི་འདྲ། དེ་ནས་རི་དྭགས་འདྲ། དེ་འདྲ་སྐྱེས་སོང་ན་དེ་ནི་ཤེས་མ་རེད། ཅི་གང་ཡང་ཤེས་ནི་མ་རེད། དེ་ནས་བཟང་ངན་མི་ཤེས། ཕྱི་མ་ངན་སོང་མི་ཤེས། ཆོས་ཉན་མི་ཤེས། ཆོས་ཤོད་མི་ཤེས། སྒང་དྲུག་དེ་ནས་འདྲེ་གཞུང་ཅི་གང་ཡང་ཐོན་ནི་མ་རེད། དུད་འགྲོའི་ལུས་ཟེར་གྱི་དེ་སྡུག་མོ། མི་ཡི་ལུས་ཟེར་གྱི་དེ་ནམ་ཆེན་རེད། དེ་ཡིན་ན་ནམ་ཆེན་དེ་དེ་ནས་སོ་སོ་ཆོས་ཉམས་ལེན་བྱེད་ཤེས་ན་དེ་ཡོང་གི་ཡོད། དེ་མ་ཤེས་ན་ནི་དུད་འགྲོ་ཆད་ཆད་ཡོད། ད་དེ་འདྲ་ཡིན་འདུག་དེ་ནས་དམྱལ་བ་ཚ་དམྱལ་བརྒྱད། གྲང་དམྱལ་བརྒྱད། དེ་ནས་ཉི་ཚེ་དང་ཉེ་འཁོར་ཟེར་ནས་གཉིས་ཡོད། དེ་ནས་ཚ་དམྱལ་བརྒྱད། གྲང་དམྱལ་བརྒྱད། 16་རེད། དེའི་ཁ་ལ་ཉི་ཚེ་དང་ཉེ་འཁོར་གྱི་དམྱལ་བ་ཟེར་གཉིས་སྣང་ཡང་དམྱལ་ཁམས་18་ཟེར་ནས་ཉེ་འཁོར་གྱི་དམྱལ་བ་ཟེར་རྒྱུ་དེ་རལ་གྲི་ལོ་མའི་ནགས་ཚལ། ལྷ་སྲིན་གྱི་ཆུ་བོ་ར་མ། ཐ་མ་ལས་ཡི་དང་པོ། རོ་མྱགས་ཀྱི་འདམ་ཟེར་མཁན་བཞི་ཡོད། ཕྱོགས་བཞི་ལ་དམྱལ་བ་ཆུང་ཆུང་བཞི། དེ་ཉེ་འཁོར་གྱི་དམྱལ་བ་བཞི་ཟེར། རོ་མྱགས་ཀྱི་འདམ་ཟེར་རྒྱུ་དེ་མི་རོ་རྟ་རོ་སེམས་ཅན་གྱི་རོ་རུ་དེ་ས་ཆེན་པོ་དོང་དེ་ལ་དེའི་ནང་ལ་རེ་རེ་ལྷུང་གི་འགྲོ། དེའི་ནང་ལ་དེ་ནི་འབུ་དཀར་པོ་སོ་རྣོན་པོ་ཅན་དེ་འདྲ་མང་པོ་ཡོད། དེ་གི་ཁྲག་རྐང་གི་བར་དུ་འཇིབ་ནས་ཟ། དེ་ནི་དྲི་མ་ཁེ་རུ་སྣོམ་མི་ཡོང་པ། སྲོག་ཆད་འགྲོ་དེ་འདྲ་ནི་དྲི་མ་ངན་པ་བྲོ། རོ་མྱགས་ཀྱི་འདམ་ཟེར་དེ་འདྲ་ལྷུང་རྒྱུ་རེད། དེ་འདྲ་དེ་ཚེ་འདི་ལ་དེ་ནི་ལྷ་མོ་མང་པོ། དགོན་པ་མང་པོ། གཙང་མང་པོ་ཟ། སྐུ་གསུང་ཐུགས་རྟེན་གྱི་འགྲོ། ཁ་རླངས་བཅད། དུ་བ་མང་པོ་འཐེན། སྣ་རེ་མང་པོ་འགམ། དེ་ནས་དྲི་ངན་མང་པོ་ཟ། ཁོང་དང་ཨ་རོགས་འདྲ་དྲི་ངན་མང་པོ་ཟ། དྲི་ངན་མང་པོ་བྲོ་ཚར། སྐུ་གསུང་ཐུགས་རྟེན་ཟ། བཙོག་པོ་ཟ། དེ་ནི་སྐུ་གསུང་ཐུགས་རྟེན་ཟ་མ་ཟ་ན་རང་གི་ལུས་ཀྱི་ལུས་པོ་ལ་ལུས་ལྷ་མང་པོ་ཡོད། དེ་ནི་ལུས་ལྷ་ཐམས་ཅད་བག་དྲོ་མ་སོང་ན་ཆུང་རོགས་རོགས་ཟེར། དེ་ནི་གཙང་དགོན་པ་ཟེར། འགྲིག་བསྡད་ན་ཡང་ལུས་ལྷ་ཐམས་ཅད་རྫས་ལོག་ཟེར། ལུས་ལྷ་ཐམས་ཅད་རྫས། ལུས་ལྷ་ཐམས་ཅད་བསྣུན། བསྣུན་ཚར་དུས་ཚེ་འདི་ནད་མང་པོ་ན། དེ་ནས་ཕྱི་མ་དམྱལ་བ་མ་གཏོགས་རོ་མྱགས་འདམ་མ་འགྲོ་ས་མེད་ཐལ། དེ་ནས་དེ་དུས་འགྲོ་མཁན་དེ་ཡང་ང་བསམ་འདུག་མཁན་འདི་བྱིས་པ་རེད། ཚ་རྒྱུ་ཟེར་རྒྱུ་སྡུག་རྒྱུ་འདི་ལུས་པོ་མ་རེད། ཚང་མ་སེམས་རེད། སེམས་བདེ་སྡུག་ཡོད། ང་བསམ་འདུག་མཁན་ད་ལྟ་ང་ཡག་མོ་རེད་ན་དགའ། སྡུག་མོ་རེད་ན་དགའ་བསམ། ང་ཚོས་ང་བསམ་འདུག་མཁན་ང་འཛིན་གྱི་ནི་ཤི་ཚར་འདུག་ཡོད་རེད། བྱིས་པ་རེད། དེ་ནས་དེ་དུས་རོ་མྱགས་ཀྱི་འདམ་ཟེར་རེད། ཐལ་སྲིན་གྱི་ཆུ་བོ་ར་མེ་ཟེར་གྱི་ཡོད། ཐལ་སྲིན་གྱི་ཆུ་བོ་ར་མེ་ཟེར་གྱི་དེ་ནི་ཐལ་བ་ཚ་ཤིང་ཅོ་ཅོ་རེད་དེ། དེ་ནི་ཐལ་བ་ཐེན་པོ་མེ་འབར་རེད་དེ། དེ་ནི་དེའི་ནང་དུ་ཁྲོ་ཆུ་ཁོལ་མ་ཡོད། དེ་ནི་དེ་འདྲ་ཆུ་བོ་ཆེན་པོ་འབྲི་ཆུ་ཚད་རེད། དེ་ནི་རྨ་ཆུ་ཚད་ཆུ་ཆེན་དང་ཐལ་སྲིན་གྱི་ཆུ་བོ་ར་མེ། དེ་ནི་དེའི་ཕ་རོལ་ཏུ་སེམས་ཅན་ཁྲི་མང་པོ་ལེན་མཁན་ཐམས་ཅད་དེ་སྲིད་དེ་དེ་ཡོང་དུས་དེ་ནི་འབོག་ཐུབ་སྲིད་ཡོད་མ་རེད། འབོག་ན་ཤ་རུས་པ་པགས་པ་གང་ཐམས་ཅད་མེ་ཤོར་ཚིག་ནས་ཟ་འགྲོ་སྲིད། སྐད་རུ་མ་ཟིག་དེ་ཡོང་དུས་དེ་ནི་མ་སོང་ན་ནི་ཁོ་ལ་དེ་ནི་གྲི་དང་མདའ་མདུང་དེ་འདྲ། དེ་ནི་ལྕགས་ཀྱི་ལྕགས་ཚན་དེ་འདྲ་དེ་སྲིད་དེ་ཐལ་སྲིན་གྱི་ཆུ་བོ་ར་མེ། དེ་ནང་དུ་ཚེ་འདི་སྲོག་ལོ་བྱས་དགོས། ཚེ་པོ་མང་པོ་དེ་ནི་ཡོད་ན་དེའི་སྐབས་ལ་ཚེ་པོ་དེ་ནང་བྱས་པའི་ལས་དགེ་བ་ལ་བརྟེན་ཚེ་པོ་དེ་ནང་རྒྱན་ནས་དེ་ཁྱིམ་ནས་ཆུ་ཕར་ཁར་འགྲོ་རྒྱུ་རེད། དམྱལ་གླིང་རྫོགས་པ་ཆེན་པོ་ནང་ལ་དེ་འདྲ་གསུངས། དེ་ནས་ཚེ་འདི་ལ་ཚེ་པོ་སྐྱེ་དགོས་ཟེར་འདྲ། དེ་ནས་སྲོག་མང་པོ་སྐྱེ་དགོས་ཟེར་འདྲ། སེམས་ཅན་འབུ་ལ་སོགས་པ་བྱ་ཚ་ཞིག་ནང་འཁོར་ཚ་ཞིག་འཁོར་ནང་བྱ་ཚ་ཞིག་ནང་སྤུངས། དེ་ནས་ཆུ་ཚ་ཞིག་ཆུ་སྲིན་དེ་འདྲ་དབྱར་གྱི་དུས་འདྲ་ནི་སྲོག་ཆགས་མང་པོ་ཡོད་ས་བླུག་དགོས་ཟེར། དྲང་སྲོང་གི་ལ་མི་བླུག་དགོས་ཟེར། འབུ་མང་པོ་ཕི་རྙེད་ཟེར། དེ་འདྲ་གི་ལས་དེ་ལ་བརྟེན་ངེས་པ་ཅན་དུ་ཤེས་པ་ཞིག་ཐག་རིང་པོ་མ་རེད། ཤི་ཚར་ལས་དོན་ནི་དེ་རིང་འདྲ་ཤི་ན་སང་ཉིན་འདྲ་ནི་དམྱལ་བ་སྐྱེ་ཚར། ཐག་ཐུང་ཐུང་སྤྲང་མོ་ཡིན། གཅིག་བྱས་ན་དམྱལ་བ་ཐག་རིང་པོ། གཅིག་བྱས་ན་ཐག་ཐུང་སྤྲང་མོ། རྣམ་ཤེས་འཕོ་འགྲོ་ཟེར་སྐྱིད་པོ་མ། དེ་ནི་དེ་འདྲ་ཡིན་འདུག་ཐལ་སྲིན་གྱི་ཆུ་བོ་ར་མེ་ཟེར་དེ་ཉེ་འཁོར་གྱི་དམྱལ་བ་ན་ཡོད་རེད། དེ་ནས་ཤ་མ་ལི་ཡི་སྡོང་པོ་ཟེར་ཚེ་འདི་ལ་བཟའ་བ་འཛུལ། དེ་ནས་བཟའ་སྤྲོ། དེ་ནས་མྱི་ནག་མོ་གི་དོན་དག་ལ་ཆགས་སྡང་སྤྲང་མོ་ཟེར། རོ་ང་སྤྲང་མོ། བཟའ་འཛིང་སྤྲང་མོ། བཟའ་བ་ཚོང་འཛུལ་རེ་ཟེར། བཟའ་གཏོར་རེ་ཟེར། དེ་དེ་འདྲ་ལས་དེ་ཐ་མ་ལི་ཡི་སྡོང་པོ་ཟེར་ས་དེ་ཡང་ཐ་མ་ལི་ཡི་སྡོང་པོ་ཟེར་ས་དེ་རི་ཐམས་ཅད་དེ་ནི་ཟོང་གི་ཟོང་ཁ་ཅན་རེད། དེ་ཟོང་ཁ་དགོས་ལ་སྐད་རུ་མ་ཟེར། དེ་ནི་ལས་མཁན་ཐམས་ཅད་ཡང་མཐོ་ལ་མི་བསྟན། མཐོ་ལ་མི་བསྟན་འགྲོ་དུས་ཡང་ཆུ་ཟེར་བ་འཇིགས། ལྕགས་ཅན་ཆུ་ཅན་གྱི་བྱ་དེ་འདྲ་ཡང་ཁ་ནག་པོ་ཕུག་ནས་ཟ་འགྲོ་བ་འདྲ། ད་དེ་འདྲ་ཅན་སྡུག་བསྔལ་མྱོང་ནས་དེ་ནི་བཟའ་བ་ཚོང་འཛུལ་ཆགས་སྡང་སྤྲང་མོ་ཟེར་དེ་ཟེར་ནི་དེ་གི་ཕོ་མོ་ཆགས་སྡང་སྤྲང་མོ་ཟེར་དེ་ཟེར་ནི་དེ་འདྲ་གི་སྣང་བ་ཚུར་ཤར་ནས་དེ་སྐབས་དེ་ནས་འབྲང་བརྩི་དུས་ནི་དེ་ནི་དགའ་ས་ཟེར་མཁན་འདྲ། ཞེན་ཆགས་བྱེད་ས་འདྲ། དེ་འདྲ་ཅི་ཡང་མེད། ཆུ་ཟེར་བ་འཇིགས་སུ་རུང་བ་འདྲ། ལྕགས་ཀྱི་ཆུ་ཅན་གྱི་བྱ་ཁ་ཅན་དེ་ནི་མིག་ལ་སོགས་པ་ཐམས་ཅད་སྤྲོ་ནས་ཚད་མེད་པའི་སྡུག་བསྔལ་མྱོང་ས་དེ་ཤ་མ་ལི་ཡི་སྡོང་པོ་གི་དམྱལ། དེ་ནས་རལ་གྲི་ལོ་མའི་ནགས་ཚལ་ཟེར་གྱི་ཡོད་རེད། ཤར་ཕྱོགས་མཚམས་ནས་ས་འོག་རལ་གྲི་ལོ་མའི་ནགས་ཚལ་ལ་དེ་ནི་ནགས་ཁྲོད་ཆེན་པོ་གཅིག་ནང་བཙན་འགྲོ། ནགས་དེ་ཚང་མ་སྤྲིན་འདམ་ཅོན་ཅོན་གྱི་ནགས་རེད། རལ་གྲི་ཅོན་ཅོན་གྱི་ལོ་མ་རེད། དེ་ནས་རླུང་ཆེན་པོ་རྒྱུ་འོང་འདུག་དེ་ནས་རལ་གྲི་དེ་ནང་གྲི་དེ་ཕན་ཚུན་ཕན་ཚུན་གཡུག་ནས་ལེན། སེམས་ཅན་ཤི་བོ་ཐམས་ཅད་ཀྱི་དེ་ནས་མགོ་སྐེ་ཨ་ཞོ་ལག་པ་རྐང་པ་ཐམས་ཅད་བཅད་ནས་སྡུག་བསྔལ་ཚད་མེད་མྱོང་ས། དེ་ནས་རལ་གྲི་གི་ཐོང་ཤིང་རེད། དེ་སྲིད་ཀྱི་རྩེ་ལ་ཡོད། ཟད་ནས་དེ་ནས་ལུས་པོ་ཕྱེད་ཀ་རེ་ཚ་བཙོ་འདུག་པ་ཟེར། ལུས་པོ་གཞུང་རུས་པའི་ཕུག་ནས་གྲིབ་ཚད་མེད་པ་སྡུག་བསྔལ་མྱོང་ཟེར་འདྲ། དེ་རལ་གྲི་ལོ་མའི་ནགས་ཚལ་ཟེར་དེ་ ཚོ་ཚང་མ་ཆ་ཚང་བ་དེ་ཐར་མདོ་གི་ནང་དུ་བཤད་དགོས་པ་ཡིན། མ་འགྱུར་ཐར་མདོ་ཡོད་ལ། ཐར་མདོ་འོད་མདོ་གཞུང་མདོ་སོགས་སྐོར་མདོ། ཐར་མདོ་ནི་བཅོམ་ལྡན་འདས་ཀྱི་གསུང་ཆུང་ཆུང་རེད། སངས་རྒྱས་ཀྱི་གསུང་ཐར་མདོ་ནས་ཡོད་པ་ཐམས་ཅད་པ་ཡིན། དེ་ནས་དེ་ཉེ་འཁོར་གྱི་དམྱལ་བ་ཟེར། ཉེ་ཚན་གྱི་དམྱལ་བ་ཟེར་གྱི་དེ་ས་སྟེང་འདི་ན་ཡོད་ཟེར། ཉེ་འཁོར་ཞིག་མོ་རེད་འདུག་ཕན་ཆད་སྡུག་བསྔལ་མྱོང་འདུག་ཚུན་ཆད་སྡུག་བསྔལ་མྱོང་ནས་ཉེ་འཁོར་དེ་ན་ཆེས་སྒེར་ཚེ་རྩ་འགྲོ་འདྲ་དེ་འདྲ། དེ་ནས་སྔོན་མ་ཇོ་བོ་སྨྲི་ཏི་ཛྙཱ་ན་ཟེར་གྱི་དེ་བོད་ལ་བྱོན་ཡོང་འདུག་ཁོང་རྒྱ་གར་གྱི་པཎྜི་ཏ་ཆེན་པོ་རེད། དེ་ཡིན་ནའང་ཁོང་གིས་བོད་སྐད་མ་ཤེས། བོད་ནང་གི་ཡང་མཁས་པ་ཡིན་ནི་མ་ཤེས་ནས་ཁོང་འདན་ཁོག་གི་ཕྱོགས་དུད་ཚང་གཅིག་སར་ལུག་རྫི་བྱས། དེ་ནས་དུད་ཚང་གཅིག་གཡོག་པོ་བྱས། ལུག་རྫི་བྱས། པཎྜི་ཏ་ཆེན་པོ་བླ་མ་རྩ་ཆེན་པོ་དེ་བཞུགས་འདུག་དེ་དེ་ཚོ་གི་མ་ཤི་སོང་། དེ་མ་ཤི་ནས་རོ་པ་འཆི་སོང་། དེ་ནས་ཁོང་མངོན་ཤེས་ཆེན་པོ་ཡོད། ཁོང་མངོན་ཤེས་ཡོད་དུས་འདུག་དེ་ནས་མ་དེ་ཤི་ནས་ཐབ་ཀ་ནས་འབུ་ཅིག་སྐྱེས་འོང་ཟེར་རེད་ཟེར། ཐབ་ཀའི་སྙིང་འབུ་མང་པོ་དེ་འདྲ་ཅིག་སྐྱེས་འོང་། དེ་ནས་ཉེ་འཁོར་དུ་པ་དེ་ལ་ལུག་མང་པོ་ཡོད་ཟེར་རེད་ཟེར། ལུག་མང་པོ་ཡོད་ཟེར། ལུག་མང་པོ། དེ་ནས་ཟོག་གོ་ཟོག་གོ་འོ་མ། ལུག་གོ་འོ་མ་དེ་ནས་ཆུ་གི་ཐོག་སོང་། ཆུ་གི་ཐོག་དེ་ཉིན་གང་གཉན་པོས་ཉིན་གང་ཐབ་ཀ་ཐབ་ཤི་རེད་ནས་ཉིན་གང་ལུག་པོ་སོང་ནས་མ་དེ་འདྲ་སྡུག་བསྔལ་ཆེན་པོ། དེ་ནས་ཉེ་འཁོར་སྡུག་བསྔལ་དེ་འདྲ་མྱོང་། དེ་ཕྱིན་དེ་ཐབ་ཀ་དེ་ནས་སྨན་བན་ཚང་གང་འགྲོ་དུས་ཐབ་ཀ་གྲོངས་འགྲོ་དུས། དེ་ནས་འོང་ཚུར་ལུག་པོ་བདེ་མོ་ལ་དེ་འདྲ་འོང་། དེ་ནས་ཇོ་བོ་སྨྲི་ཏི་ཛྙཱ་ན་ཟེར་བླ་མ་དེ་གིས་དེ་ཐབ་ཀ་ནང་ནས་དེ་འདྲ་ཅིག་ཁྱེད་ཚོ་མ་ཐབ་ཀའི་ནང་གི་ཟེར་ནས་དེ་ཐབ་ཀ་ཕེབས་འོང་། དེ་ནས་འབུ་མང་པོ་མང་པོ་དེ་འདྲ་ཅིག་ཡོད་ཟེར་རེད་ཟེར། དེ་ནས་དེ་ཁོང་གི་སྲོག་གཏོང་ནས་ཕར་བསགས་འོང་ཟེར་རེད་ཟེར། དེ་ནས་དེ་ནས་ཤི་འཕོས་ནས་དག་པའི་ཞིང་ཁམས་སྐྱེས་སོང་ཟེར་རེད་ཟེར། ད་དེ་དངོས་པོ་རེད། དེ་ནས་དེ་འདྲ་དེ་ཉེ་ཚན་གྱི་དམྱལ་བ་ཟེར་ས་སྟེང་ན་ཡིན་ཟེར་ན་ཕན་ཚུན་རིང་མ་རེད། ཁོ་རེ་ཉེ་ཚན་གྱི་དམྱལ་བ་དེ་མང་པོ་རིང་ཡོད། དེ་དེ་དམྱལ་ཁམས་18་ཟེར། ཚ་དམྱལ་བརྒྱད། གྲང་དམྱལ་བརྒྱད། ཉེ་འཁོར་གྱི་དམྱལ་བ་བཞི་དེ་གཅིག་ཙམ་ནས་ཉེ་ཚན་གྱི་དམྱལ་བ་18་རེད། དེ་སྡིག་པ་མི་དགེ་བ་བསགས་ཚར་དུས་སྡིག་སྦྱོང་དེ་མ་བྱས། སྒྲིབ་སྦྱོང་དེ་མ་བྱས་ན་ཕལ་ཆེར་བཤད་ཐག་ཆོད་རེད། ང་ཚོ་སུ་དང་སུ་ཡིན་རྒྱུ་འབྲས་དེ་སྣང་། དེ་ནས་སྡིག་ཉེས། དེ་ནས་དེ་རྗེ་བཙུན་སྒྲོལ་མའི་འོད་ཟེར་འཕྲོས་ནས་ཚ་དམྱལ་བརྒྱད། གྲང་དམྱལ་བརྒྱད། ཉེ་ཚན་ཉེ་འཁོར་དུ་བཅས་པའི་དམྱལ་བ་ཐམས་ཅད་ལ་ཕོག་ནས། དེ་ནས་དམྱལ་བ་བསྲེག་ཟ་གི་སྲོག་གཅོད་མ་ཟིན་ནས་བསད་རེས་གཏུབ་རེས་བྱེད་རྒྱུ་འདྲ་འདྲ། དེ་ནས་སྡིག་པ་ཆེན་པོ་འཇོམས་པ་ཉོན་མོངས་ཟེར། སྡིག་པ་ཉོན་མོངས་པ་ཐམས་ཅད་དེ་ནས་འཇོམས་ཐུབ་སོང་། སེམས་ཅན་དེ་ཐམས་ཅད་རྗེ་བཙུན་སྒྲོལ་མའི་གོ་འཕང་ཐོབ། སེམས་ཅན་དེ་འདྲ་གི་ཚད་མེད་པའི་སྡུག་བསྔལ་མྱོང་བ་དེ་ལ་རྗེ་བཙུན་སྒྲོལ་མའི་གི་སྐུ་ལུས་ལས་འོད་ཟེར་དཀར་པོ་པ། དེ་ནས་རང་ལུས་ཐམས་ཅད་སྨུག་པས་ཁྱབ་སོང་དུ་འདྲ་བྱས་ནས་འོད་ཟེར་དཀར་པོ་འཕྲོས་ནས་དེ་སྡུག་བསྔལ་ཐམས་ཅད་ཞི་བར་བྱས་སོང་བསམ་ནས་ཅུང་ཟད་བིང་ཡོན་ཙམ་གྱི་སེམས་ཀྱི་དྲན་ཡོང་དུས། དེ་ནས་དེ་བསོད་ནམས་ཆེན་པོ་ཡིན། སྡིག་པ་ཆེན་པོ་འཇོམས་པ་ཉོན་མོངས་ཟེར། ཕྱག་འཚལ་ཀུན་ནས་བསྐོར་བར་དགའ་བའི་དགྲ་བོའི་ནང་ནས་རྔམ་པ་འགེངས་མ། ཡི་གེ་19་པོ་ངག་ནས་བཀོད་པའི་རིག་པ་ཧཱུྃ་ལས་སྒྲོལ་མ་མྱུར་མ་གསུངས། ཕྱག་འཚལ་ལོ་ཟེར། གོང་ནས་ཕྱག་འཚལ་ཟེར། དེ་ནས་རང་གི་སྙིང་ཁོང་རུས་པའི་གཏིང་ནས་ཕྱག་འཚལ་ཟེར། དེ་ནས་ཕྱག་འཚལ་21་སྐབས་དེར་རྗེ་བཙུན་སྒྲོལ་མ་ལ་གསོལ་འདེབས་ཞུ། ཕྱག་འཚལ་ཀུན་ནས་བསྐོར་བར་དགའ་བའི་དགྲ་བོའི་ནང་ནས་རྔམ་པ་འགེངས་མ། ཡི་གེ་19་པོ་ངག་ནས་བཀོད་པའི། དེ་ནས་རྗེ་བཙུན་སྒྲོལ་མ་ལ་ཕྱག་འཚལ་ཀུན་ནས་བསྐོར་བར་དགའ་བའི་ཟེར། རྗེ་བཙུན་སྒྲོལ་མ་དེ། དེ་ནས་ཕྱག་འཚལ་ཀུན་ནས་བསྐོར་བར་དགའ་བའི་ཟེར། རྗེ་བཙུན་སྒྲོལ་མ་དེ་ཀུན་ནས་སེམས་ཅན་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཚོགས་དཔག་ཏུ་མེད་པ་གིས་བསྐོར་ནས་རྗེ་བཙུན་སྒྲོལ་མ་གི་སྐུ་ལ་ལྟ་བ་དང་དགའ་བ་དང་དད་པ་དང་དག་སྣང་ཟེར། རྗེ་བཙུན་སྒྲོལ་མའི་སྐུ་ལུས་ལས་འོད་ཟེར་འཕྲོས་ནས་སེམས་ཅན་དེ་ཐམས་ཅད་ཀྱི་སྡུག་བསྔལ་དང་ནད་གདོན་ཐམས་ཅད་ཞི་བར་བྱས་དྲན་དགོས། ཕྱག་འཚལ་ཀུན་ནས་བསྐོར་བར་དགའ་བའི་དགྲ་བོའི་ནང་ནས་རྔམ་པ་འགེངས་མ་ཟེར་བ་རེད། རྗེ་བཙུན་སྒྲོལ་མའི་སྐུ་ལུས་ཀྱི་འོད་ཟེར་དེ་གིས་དེ་ནས་ཆོས་སྒྲུབ་པ་ལ་བར་དུ་གཅོད་པ་བྱེད་པའི་གི་དགྲ་བགེགས་ཀྱི་ལུས་མ་ལུས་པ་དེ་རྣམ་པ། རྗེ་བཙུན་སྒྲོལ་མའི་སྐུ་ཡི་གི་འོད་ཟེར་ཐམས་ཅད་ཀྱིས་དེ་ནས་བཙན་དང་བྱ་རྒོད་འདྲེ་ཐེའུ་རང་ལ་སོགས་དེ་ནས་དེ་འདྲ་བའི་གི་དགྲ་བོའི་ལུས་ཐམས་ཅད་རྣམ་པ་འགེངས་ཏེ་རྗེ་བཙུན་སྒྲོལ་མའི་འོད་ཟེར་བསྐོར་ནས་དེ་དག་ནུས་པ་མེད་པ་བྱས། དེ་ནས་དེ་དག་ཡང་རྗེ་བཙུན་སྒྲོལ་མ་ལ་དད་པ་དང་དག་སྣང་བྱས། རང་རང་སོ་སོ་སྔར་ཤེས་པ་དེ་དྲན། ཡི་གེ་10་པོའི་ངག་ནས་བཀོད་པའི་ཟེར་ནས། དེ་ནས་རྗེ་བཙུན་སྒྲོལ་མའི་ཞལ་ནས་ཡི་གེ་10་པོའི་སྔགས་བཟླས་ནས་གནམ་ས་སྐད་འདུས་པ་ལྟ་བུ་དེ་འདྲ་སྒྲ་དེ་གྲགས་ནས། དེ་ནས་སེམས་ཅན་ངན་སོང་གསུམ་གྱི་སེམས་ཅན། མི་ཡུལ་གྱི་སེམས་ཅན། འདི་ནི་ལྷ་ཡུལ་གྱི་སེམས་ཅན་ཐམས་ཅད་ཀྱང་རྗེ་བཙུན་སྒྲོལ་མའི་གི་ཞལ་ནས་རྗེ་བཙུན་སྒྲོལ་མ་ཁོང་རང་གསུང་གི་སྔགས་དེ་ཐོས་ནས། དེ་ནས་སེམས་ལ་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཤིག་དགའ་བ་དང་དད་པ་དག་སྣང་ཚད་མེད་པ་སྐྱེས་སོང་སྙམ་དེ་དྲན་ནས་ཡི་གེ་10་པོའི་ངག་ནས་བཀོད་པའི་ཟེར། ཡི་གེ་10་པ་ཟེར་ན། ཡི་གེ་10་པ་ཟེར་ན་སྒྲོལ་མའི་གཟུངས་རེད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་གྱི་ཡི་གེ་འབྲུ་10་ཡོད། དེ་ལ་ཡི་གེ་10་པོའི་ངག་ནས་བཀོད་པའི། འབྲུ་10་ཡོད། དེ་ལ་ཡི་གེ་10་པོའི་ངག་ནས་བཀོད་པའི་ཟེར་ནས། དེ་ནས་རྗེ་བཙུན་སྒྲོལ་མའི་གི་ཐུགས་ཀ་ལས་ཡི་གེ་10་པོ་སྔགས་ཕྲེང་དཀྱིལ་འཁོར་ཟླ་བའི་དཀྱིལ་འཁོར་དེ་ནས་འོད་ཟེར་མང་པོ་འཕྲོས། དེ་ནས་ཞལ་ནས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ནས་དངོས་སུ་གསུངས་བྱུང་། དེ་གསུངས་ནས་གནམ་ས་སྐད་འདུས་པ་ལྟ་བུ་གི་དེ་ནས་གསུང་མཐོན་པོ་གསུང་སྙན་པོ་དེ་ནས་དེ་འདྲ་གསུངས་ནས། དེ་ནས་སེམས་ཅན་ཐམས་ཅད་ཀྱིས་དེ་ཐོས་ནས་སེམས་ཅན་ཐམས་ཅད་ཀྱི་སྡིག་པའི་བསམ་པ། དེ་ནས་ཕྱི་མ་དམྱལ་བ་ཡི་དྭགས་དུད་འགྲོ་འཁོར་བ་འཁྱམས་ཚུལ་གྱི་ལས་ངན་སྡིག་སྒྲིབ་ཐམས་ཅད་བྱང་ནས་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་རྒྱུད་ལ་སྐྱེས། རྗེ་བཙུན་སྒྲོལ་མའི་གི་གོ་འཕང་ཐོབ་སྟེ། ཙམ་དེ་འདྲའི་སྒོམ་དགོས་གསུངས། ཡི་གེ་10པ་མ་ཎི་བཀོད་པའི་རིག་པ་ཧཱུྃ་ནི་སྒྲོལ་མ་ཉི་མ་ཟེར། དེ་ནས་རྗེ་བཙུན་སྒྲོལ་མའི་གི་རིག་པ། དེ་ནས་ཨོཾ་ན་མོ་མེ་ཏ་རེ་ན་མོ་ཧ་རེ་ཧཱུྃ་ཧ་རེ་ཟེར། རིག་པ་གི་སྔགས་ཟེར། དེ་འདྲའི་སྔགས་དེ་རྗེ་བཙུན་སྒྲོལ་མའི་ཞལ་ནས་གསུངས་ནས་རིག་པ་ཧཱུྃ་ནི་སྒྲོལ་མ་ཉི་མ། དེ་ནས་རྗེ་བཙུན་སྒྲོལ་མའི་སྐུ་ལས་འོད་ཟེར་མང་པོ་འཕྲོས། སྲིད་པ་ཁམས་གསུམ་འཁོར་བའི་སེམས་ཅན་ཐམས་ཅད་ཉོན་མོངས་པ་དང་སྡུག་བསྔལ་ཐམས་ཅད་ཞི་བར་བྱས་སོང་སྙམ། དེ་འདྲའི་སྒོམ་དགོས་གསུངས་པ་རེད། ད་མང་པོ་བྱུང་སོང་། དེ་ནས་ཁྱེད་རྣམ་ཚང་མར་ཞལ་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། སྒྲོལ་མ་ཆོས་སྐུ་ཅི་འདྲ་དང་། འགྲོ་དོན་སྐུ་ཚེ་ཚད་དང་། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག། མི་ཡུལ་ཚེ་ལས་འདས་པ་འདི་ན་ཡང་། ངན་སོང་སྡུག་བསྔལ་མི་མྱོང་ཞིང་། དཀའ་བ་སྤྱད་པ་མེད་པར་དེ་ཡི་སངས་རྒྱས་མྱུར་དུ། འདི་ནས་ཉིང་མཚམས་སྦྱོར་མ་ཐག་ཏུ། རྫུས་ཏེ་སྐྱེ་བ་ལེན་པར་ཤོག། པདྨ་འདམ་སྐྱེས་མངལ་ཞིག་ཏུ། སངས་རྒྱས་པའི་སྲིད་པའི་པདྨ་བདེ་བ་ཅན། བཟང་གར་པདྨ་སི་ཏེ།